ལྷན་རྒྱས་ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་9པ་ཐ་སྐར་ཟླ་བའི་ཚེས་པ་29དང་ཕྱི་ལོ་2021ལོའི་ཟླ་བ་11གི་ཚེས་3རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་དངོས་ཁམས་རིག་པའི་ཚན་རིག་པ་གྲགས་ཅན་སྐུ་ཞབས་ཨེ་རོན་བེག་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དོན་རྒྱབ་སྐྱོར་བ་རྙིང་ཤོས་གྲས་སྐུ་ཞབས་ཧྥེ་ཌི་རིག་ཧའིད་ཅེམ་བར་སི་ལགས་འདས་གྲོངས་སུ་གྱུར་བར་ཐུགས་གསོ་གནང་བའི་སྐོར། བོད་གཙོ་བོར་བྱས་པའི་རྒྱ་ནག་གཞུང་གི་དྲག་གནོན་འོག་གནས་པའི་མི་མང་རྣམས་ཀྱི་གནས་སྟངས་ལ་བློ་འཚབ་ཆེན་པོས་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། ཇི་ནི་ཝ་བོད་དོན་གླེང་སྟེགས་ཐེངས་བཞི་པ་མཇུག་སྒྲིལ་བའི་སྐོར། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་སྣེ་ཁྲིད་པའི་ཚོགས་མི་རྣམས་ཀྱིས་གཞུང་འབྲེལ་སློབ་གྲྭ་ཁག་གི་གཟིགས་སྐོར་ལེགས་གྲུབ་བྱུང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགུང་གྲངས་100ལ་ཕེབས་པའི་ཨ་རིའི་དངོས་ཁམས་རིག་པའི་ཚན་རིག་པ་གྲགས་ཅན་དང་མགོན་པོ་གང་ཉིད་ཀྱི་མཛའ་གྲོགས་སྐུ་ཞབས་ཨེ་རོན་བེག་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་དམ་པ་ཁོང་གི་བུ་མོར་ཐུགས་གསོ་མཛད་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་གསོའི་གསུང་འཕྲིན་ནང་། མགོན་པོ་གང་ཉིད་མཆོག་དང་ཞིང་གཤེགས་དམ་པ་ཨེ་རོན་བེག་མཆོག་ལོ་མང་རིང་མཇལ་འཕྲད་གནང་ཡོད་པ་མ་ཟད། མགོན་པོ་གང་ཉིད་མཆོག་ཧྥི་ལ་ཌེལ་ཧྥི་ཡ་ཡོད་པའི་དམ་པ་ཁོང་གི་ཁྱིམ་དུའང་བསྐྱོད་མྱོང་ཡོད་པ་ཐུགས་དྲན་གསོ་མཛད་འདུག། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་གི་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་ཞབས་འདེགས་རླབས་ཆེན་བསྒྲུབས་པར་ཡི་རང་བསྔགས་བརྗོད་མཛད་བཞིན། དམ་པ་ཁོང་གི་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡག་ཤོས་དེ་དམ་པ་ཁོང་གི་ལས་དོན་ཁག་རྒྱུན་སྐྱོང་གནང་རྒྱུ་དེ་ཡིན་པ་འཁོད་འདུག། ཉེ་དུས་སྤྱི་ཟླ་10པའི་ཚེས་31ཉིན་དབྱིན་ཡུལ་གྱི་བོད་དོན་རྒྱབ་སྐྱོར་བ་རྙིང་ཤོས་གྲས་སྐུ་ཞབས་ཧྥེ་ཌི་རིག་ཧའིད་ཅེམ་བར་སི་ལགས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཊུའི་ཊར་བརྒྱུད་ནས་ཐུགས་གསོ་གནང་ཡོད་པ་རེད། དེ་ཡང་དམ་པ་ཧྥེ་ཌི་རིག་ཧའིད་ཅེམ་བར་སི་ལགས་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་ཕམ་དང་སྦྲགས། དམ་པ་ཁོང་གིས་ཕྱི་ལོ་1960ལོ་ནས་བཟུང་བོད་དང་བོད་མིར་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་དང་། དམ་པ་ཁོང་གིས་བོད་མིའི་རྩ་དོན་ཆེད་ཞབས་འདེགས་བསྒྲུབས་པ་དེ་འགྲན་ཟླ་བྲལ་བ་ཞིག་ཡིན་པ་ཞེས་འཁོད་འདུག། ཁ་སང་ཕྱི་ཚེས་2རེས་གཟའ་མིག་དམར་ཉིན་ཕྱི་ལོ་2021ལོའི་ཇི་ནི་ཝའི་བོད་དོན་གླེང་སྟེགས་དེ་བཞིན་མཇུག་སྒྲིལ་ཡོད་པ་རེད། གླེང་སྟེགས་ཀྱི་མཇུག་བསྡོམས་ལས་རིམ་ཐོག་ཚོགས་བཅར་བ་དང་གཏམ་བཤད་གནང་མཁན་ཚོས་ཐུན་མོང་གི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བ་བརྒྱུད། རྒྱ་ནག་གཞུང་གི་མངའ་འོག་ཏུ་ཡོད་པའི་ས་ཁུལ་ཁག་གི་ནང་འཆར་གཞི་ལྡན་པའི་ཐོག་ནས་མང་ཚོགས་ཀྱི་སྐད་ཡིག་དང་ཆོས་ལུགས། རིག་གཞུང་། དཔལ་འབྱོར་སོགས་གཞི་རྩའི་རང་དབང་ཁག་རྡོག་རོལ་བཏང་དང་གཏོང་མུས་ཀྱི་གནས་སྟངས་ལ་སེམས་འཚབ་དང་སྦྲགས། མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་རྒྱལ་སྤྱིའི་སྤྱི་ཚོགས་དང་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་གི་ངལ་རྩོལ་བསྒྱུར་བཀོད་ལས་གཞི་སོགས་བཀག་འགོག་དགོས་པའི་རེ་འདུན་སོགས་བཏོན་གནང་ཡོད་པ་རེད། དེ་བཞིན་ཡོངས་ཁྱབ་གསལ་བསྒྲགས་དེའི་ནང་འདི་ལོའི་སྤྱི་ཟླ་6པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་མཁས་མི་སྣ་གྲངས་50ལྷག་གིས་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དཔྱད་ཞིབ་དང་ལྟ་རྟོག་ཆེད་དུ་རང་དབང་ལྡན་པའི་ཚོགས་ཆུང་ཞིག་ཆེད་འཛུགས་གནང་རྒྱུའི་ཟུང་འབྲེལ་བསྒྲགས་གཏམ་སྤེལ་བ་དེར་བསྔགས་བརྗོད་ཞུ་བཞིན། མཇུག་སྐྱོང་གང་མྱུར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད། ཇི་ནི་ཝའི་གླེང་སྟེགས་ཐེངས་བཞི་པའི་མཇུག་བསྡོམས་ཀྱི་གསུང་བཤད་ནང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཚོགས་བཅར་བ་དང་གཏམ་བཤད་གནང་མཁན་བཅས་ནས་འདི་ལྟར་བོད་དོན་ཐོག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རྒྱབ་སྐྱོར་གནང་བར་ཡི་རང་བསྔགས་བརྗོད་དང་སྦྲགས། རྒྱ་ནག་གཞུང་གི་བཙོན་འོག་ཏུ་མྱངས་དང་མྱོང་བཞིན་པའི་མི་རིགས་གཞན་ཚོར་གདུང་སེམས་མཉམ་སྐྱེད་ཡོད་པ་གསུངས་ཡོད་པ་རེད། But in the two days, we covered a lot of ground on the social, economic, and cultural violations by China in Tibet, in East Turkestan, in southern Mongolia, in Hong Kong, and I stand in solidarity with all our friends from these regions. All I can say is that, to repeat what I said at the inaugural session, that we remain committed in our non-violent approach. And when we talk about non-violent approach, then we talk about a negotiated solution. When we talk about a negotiated solution, then we talk about a mutually beneficial solution that is a lasting one, that we don't have to revisit again and again. And that is our hope, and we remain sincerely committed to reach out to the Chinese government if they have the political will to resolve the Tibetan conflict. དེ་བཞིན་ཧྥ་རན་སི་གྲོས་ཚོགས་འཐུས་མི་སྐུ་ཞབས་ཨན་དྲེ་གྷེ་ཏོ་ལིན་ལགས་ཀྱིས་འཛམ་གླིང་གི་ས་ཕྱོགས་གང་སར་དྲག་གནོན་འོག་ཚུད་པའི་མི་རིགས་འདྲ་མིན་ཡོད་པ་དེ་དག་ཚང་མ་ཆིག་སྒྲིལ་གྱི་ནུས་པ་མཉམ་སྤུངས་ཐོག་ནས་དྲག་གནོན་གྱི་སྟོབས་ཤུགས་ལ་དགག་ལན་བྱ་རྒྱུའི་དུས་ལ་བབ་ཡོད་པ་གསུངས་ཀྱི་འདུག། We have the possibility to reverse the situation that is developing now in favor of China. So, I repeat, unite, protect, and lead. Thank you a lot. ཁ་སང་གི་ལས་རིམ་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་དྲིལ་ལས་ཁུངས་ནས་འགྲེམས་སྤེལ་ཞུས་པའི་ཕྱག་དེབ། ལོ་རྒྱུས་ཐོག་ནས་བོད་རྒྱ་ནག་གི་ཆ་ཤས་མིན། འོན་ཀྱང་དབུ་མའི་ལམ་ནི་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་ཡག་ཤོས་དེ་ཡིན་ཞེས་པ་འཇར་མ་ནི་དང་ཨི་ཊ་ལིའི་སྐད་ཡིག་ཐོག་ཕབ་བསྒྱུར་གནང་བ་དེ་དབུ་འབྱེད་གནང་ཡོད་པ་རེད། ཁ་སང་དང་ཁ་ཉིན་བཅས་ཉིན་གྲངས་གཉིས་རིང་ལ་སྐོང་ཚོགས་གནང་བའི་ཇི་ནི་ཝའི་བོད་དོན་གླེང་སྟེགས་ཐོག་ལ། རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་དང་། རྒྱ་ནག་གཞུང་གིས་སྤྱི་ཚོགས་དང་རིག་གཞུང་གི་རང་དབང་རྡོག་རོལ་གཏོང་བའི་སྐོར། བོད་ནང་རིག་གཞུང་གཙང་སེལ་གནང་བའི་སྐོར། ཕྱི་ལོ་2020་ལོའི་བོད་ཀྱི་གནས་བསྡུས་Tibet Brief་2020་ཞེས་པའི་དཔེ་དེབ་ཀྱི་སྐོར། རྒྱ་ནག་གཞུང་ནས་དཔལ་འབྱོར་རང་དབང་ལ་རྡོག་རོལ་བཏང་བཞིན་པའི་སྐོར། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་རྒྱ་ནག་གཞུང་གི་ཤུགས་རྐྱེན་བཅས་ཀྱི་བརྗོད་གཞིའི་ཐོག་ལ་གཏམ་བཤད་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཐུགས་རྗེ་ཆེ་ཞུས་ཀྱི་གསུང་བཤད་གནང་ཡོད་པ་རེད། I once again thank you all for your presence, contribution, and look forward to see you all again next year. Thank you very much. སྤྱིར་ཇི་ནི་ཝའི་བོད་དོན་གླེང་སྟེགས་འདི་བཞིན་ཕྱི་ལོ་2018་ལོ་ནས་དབུ་འཛུགས་བསྐྱངས་པ་དང་། གླེང་སྟེགས་འདི་བཞིན་ལོ་ལྟར་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་ཀྱི་ཡོད་པ་རེད། འདི་ལོའི་ཇི་ནི་ཝའི་བོད་དོན་གླེང་སྟེགས་ཐོག་ལ་རྒྱ་ནག་གཞུང་གིས་མང་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་བཅས་ཀྱི་རང་དབང་ཁག་རྡོག་རོལ་ཤུགས་ཆེ་བཏང་དང་གཏོང་མུས་ཀྱི་གནད་དོན་ཁག་གླེང་གནང་ཡོད་པ་རེད། ཟླ་བ་སྔོན་མའི་ཕྱི་ཚེས་27་ནས་29་བར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་། སམ་བྷོ་ཊ་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་བཅས་སྤོན་ཊ་དང་པུར་ཝ་ལ། གླིང་ཚང་། དོན་གྲུབ་གླིང་བཅས་སུ་རྟེན་གཞི་བྱས་པའི་སློབ་གྲྭ་ཁག་གི་གཞུང་འབྲེལ་གཟིགས་སྐོར་ལེགས་པར་གྲུབ་འདུག། དེ་ཡང་ཐོག་མར་སྤོན་ཊ་སམ་བྷོ་ཊ་གཏན་སློབ་ཏུ་ཕེབས་འབྱོར་གྱིས་སློབ་གྲྭའི་དགེ་ལས་རྣམས་ལ་གསུང་བཤད་གནང་འདུག། སྐབས་དེར་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་རྩིས་སྤྲོད་རྩིས་ལེན་གྱི་གནས་སྟངས་དང་། ལྷག་པར་དུ་བཙན་བྱོལ་བོད་མིའི་སློབ་གྲྭ་ཡོངས་ནས་སློབ་ཕྲུག་གི་གྲངས་འབོར་ཇེ་ཉུང་དུ་འགྲོ་བཞིན་པའི་གནས་བབ་འོག་སློབ་གྲྭ་ཁག་ཟླ་སྒྲིལ་དང་ཁུ་བསྡུ་གནང་དགོས་པའི་གནས་སྟངས་ཆགས་ཡོད་སྐོར་གསུངས་གནང་འདུག། སྤོན་ཊ་སམ་བྷོ་ཊ་གཏན་སློབ་ཀྱི་འཚམས་གཟིགས་ལེགས་པར་གྲུབ་རྗེས། པུར་ཝ་ལ་ཉིན་སློབ་ཀྱི་དགེ་ལས་རྣམས་ལ་གསུང་བཤད་དང་། སློབ་གྲྭའི་སྡེ་ཚན་ཁག་གི་གནས་སྟངས་རྒྱུས་ལོན་དང་གཟིགས་ཞིབ་གནང་འདུག། དེ་བཞིན་ཧ་པ་པུ་ཉིན་སློབ་ཀྱི་ཕྲུ་གུའི་ཕ་མ་དང་ཐུག་འཕྲད་ཀྱིས་སློབ་གྲྭ་འདི་བཞིན་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་ནས་རྩིས་ལེན་གྲུབ་མཚམས། ཕྲུ་གུའི་ཤེས་ཡོན་ཡར་རྒྱས་གཏོང་ཐབས་སུ་ནུས་པ་སྔར་ལྷག་འདོན་རྒྱུ་ཡིན་པ་སོགས་གསུངས་འདུག། མུ་མཐུད་ཤེས་རིག་དྲུང་ཆེ་གིས་སྣེ་ཁྲིད་པའི་ཚོགས་མི་རྣམ་པ་གླིང་ཚང་གཞིས་ཆགས་ཀྱི་གླིང་གེ་སར་སློབ་གྲྭའི་དགེ་ལས་རྣམས་དང་ཐུག་འཕྲད་ཀྱིས་གནས་སྟངས་རྒྱུས་ལོན་གནང་འདུག། གཞུང་འབྲེལ་འཚམས་གཟིགས་ཀྱི་ཉིན་མཐའ་མར་ས་སྐྱའི་ཁྲི་འཛིན་རིན་པོ་ཆེ་མཆོག་གིས་བདག་མོ་སྐལ་ལྡན་ལགས་དང་མཇལ་འཕྲད་ཀྱིས་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་རྩིས་སྤྲོད་རྩིས་ལེན་དང་འབྲེལ་བའི་ལས་དོན་ལམ་ལྷོང་ཡོང་ཆེད། སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་སྐྱབས་འཇུག་ཞུ་རྒྱུ་ཡོང་བ་སྙན་སེང་ཞུས་གནང་འདུག། དེ་བཞིན་དོན་གྲུབ་གླིང་གཞིས་ཆགས་སུ་ཕེབས་འབྱོར་གྱིས་དོན་གྲུབ་གླིང་སློབ་གྲྭར་གཟིགས་སྐོར་གནང་སྟེ། ཐེངས་འདིར་ཉིན་གྲངས་གསུམ་གྱི་གཞུང་འབྲེལ་སློབ་གྲྭ་ཁག་གི་གཟིགས་སྐོར་དེ་ལེགས་པར་གྲུབ་འདུག། ཡང་དྲན་སྐུལ་ཞུ་འོས་ལ། སང་ཉིན་རེས་གཟའ་ཕུར་བུ་དང་གནངས་ཉིན་རེས་གཟའ་པ་སངས་བཅས་ཉིན་གྲངས་གཉིས་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་རུ་སུའི་དད་ལྡན་ཆོས་ཞུ་བ་རྣམས་ནས་གསོལ་འདེབས་ཞུས་པ་བཞིན། རྒྱ་གར་གྱི་སྔ་དྲོ་ཆུ་ཚོད་9་པ་ནས་10་པ་བར་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་མདོ་སྡེ་རྒྱན་གྱི་གསུང་ཆོས་བཀའ་དྲིན་བསྐྱང་རྒྱུ་རེད་འདུག། མཛད་རིམ་འདི་བཞིན་སྔར་རྒྱུན་ལྟར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་དེ་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་ནས་ཉིན་ལྟར་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།